ས་ཁྲ་ནང་གི་བོད་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ནས་དགའ་ལྡན་ལ་མཆོད་མཇལ་བྱེད་འགྲོ་དབང་དུ་བྱས་པ་ཡིན་ན། ཨ་ནི་ལམ་ཐག་དེ་ལམ་མ་འདྲ་བ་ལ་བརྟེན་ནས་སོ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 ་རེད་ཤག་ད་ད་ལྟ་ང་ཚོས་རྟགས་རྒྱབ་ཀྱི་ཡག་གི་སྔོན་པོ་དེའི་ནང་ལོགས་ནས་ཕྱིན་པ་ཡིན་ན། ལམ་ཐག་དེ་ཀི་ལོ་མི་ཊར་56དང་ཚེག་9། མོ་ཊ་ཆུ་ཚོད་1དང་སྐར་མ་16འགོར་གི་རེད་ཟེར་དེ་རེད། དེ་ནས་ས་ཁྲ་འདི་ནང་ལོགས་ལ་ཅི་ཟེར་ཞུ་དོ། ད་འདི་ལྷ་ས་དེ་རེད་བ། དེ་ལྷ་ས་གྲོང་ཁྱེར་ངོ་སྤྲོད་ཚན་པ་གཉིས་ཡོད་པ་དེ་གི་འཐུས་པ་བྱས། འདི་ཚལ་གུང་ཐང་དུ་བྱས་དེ་དབུས་ཀྱི་གདན་ས་ཆེན་པོ་དྲུག་ཞེས་པའི་སྐབས་སུ་ངོ་སྤྲོད་ཞུས་རེད་བ། དེ་ནས་འདི་ལས་དེང་སང་གི་དབང་དུ་བྱས་པའི་སྟག་རྩེ་རྫོང་དེ་རེད། དེ་ནས་ཡར་ཕྱིན་པ་ཡིན་ན། ད་དགའ་ལྡན་དེ་རི་དེ་གའི་རྩེ་ལ་ཡོད་རེད། དགའ་ལྡན་མ་ཆགས་དགའ་ལྡན་ཆགས་དགའ་ལྡན་རི་ཡི་རྩེ་ལ་ཆགས་ཟེར་དེ་རེད་བ། དེ་ནས་མཚམས་རྟགས་འདྲ་བོ་ཁ་ཤས་ཞུ་བ་ཡིན་ན། ད་མལ་གྲོ་གུང་དཀར་རྫོང་དེ་འདི་བ་ཅིག་ལ་ཡོད་རེད་བ། དེ་ནས་འཕན་པོ་ལྷུན་གྲུབ་རྫོང་དེ་ད་འདིའི་ནང་ལོགས་ལ་གསལ་གི་མི་འདུག་དེ་དེའི་ཕྱོགས་ལ་ཡོད་རེད། ད་ལམ་ཁ་འདི་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་ང་ཚོ་ལྷ་ས་ནས་ཧེ་ལི་ཀོབ་ཊར་གཅིག་གི་ནང་ལོགས་ལ་དགའ་ལྡན་ལ་ཡར་འགྲོ་ཡ་ཡིན་ད། འདུག་སེ་བྱས་ནས་ད་ཆུ་དེ་ཁོ་རང་གི་བརྒྱུད་ནས་ཡར་འགྲོ་དགོས་རེད། ད་ད་ལྟ་ང་ཚོ་ཚལ་གུང་ཐང་ལ་སླེབས་ཡོད་རེད། ཚལ་གུང་ཐང་དེ་ཁ་སང་དབུས་ཀྱི་གདན་ས་ཆེན་པོ་དྲུག་ཞེས་པའི་སྐབས་སུ་ང་ཚོས་ངོ་སྤྲོད་ཞུས་ཟིན་པ་རེད་བ། ད་དེ་ནས་ཆུ་གི་རྒྱུན་རིང་བརྒྱུད་ནས་ལྷ་ས་སྐྱིད་ཆུ་གི་བརྒྱུད་ནས། བྱང་ཤར་གྱི་ངོས་འགྲོ་གི་ཡོད་རེད། ད་ཤར་ཕྱོགས་འགྲོ་གི་རེད་ཟེར་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ད་སྟག་རྩེ་རྫོང་སླེབས་རེད། ད་དེ་སྟག་རྩེ་རྫོང་མར་ལྟ་དུས་བྲག་འབུར་འབུར་ཅིག་འདུག་བ། ད་དེ་ལ་ལོ་རྒྱུས་དགའ་རབ་ཡོད་རེད། སྔོན་མ་གི་སྟག་རྩེ་དེ་འདི་མ་རེད། བདེ་ཆེན་ཟེར། སྟག་རྩེ་དང་བདེ་ཆེན་གཉིས་གཅིག་ཏུ་བསྡོམས་ནས་དེ་ཚོ་སྟག་རྩེ་རྫོང་ཟེར་ས་ཆ་འདི་ལ་བཙུགས་ཡོད་རེད་བ། ད་ང་ཚོ་བྲག་རྡོག་རྡོག་དེ་ལ་གཅིག་ལྟ་ཨ། འདི་རེད་འདི། འདི་བྲག་རི་རྡོག་རྡོག་དེ་ཡ་མཚན་པོ་ཅིག་ཡོད་རེད། ང་ཚོ་ཕ་ཡུལ་ནས་ལྷ་ས་ལ་ཡོང་བའི་སྐབས་སུ་ལྷོ་ལམ་ཀོང་པོ་བརྒྱུད་ནས་ཡོང་བ་ཡིན་ན། ལམ་ཁ་འདི་ནང་ལོགས་ནས་ལྷ་ས་ལ་འགྲོ་དགོས་རེད་བ། ལྷ་ས་ལ་ཡར་འགྲོ་བའི་སྐབས་སུ་ནི་གཞོགས་གཡས་དང་མར་ཕ་ཡུལ་ལོག་པའི་སྐབས་སུ་ནི་གཞོགས་གཡོན་ངོས་ནས་འདི་མཐོང་གི་རེད། འདི་གི་ངོས་སུ་ཁང་ཤུལ་དང་གྱང་རོ་དང་རྩིག་རོ་མང་པོ་ཞེ་དྲག་མཐོང་ཡ་ཡོད་རེད། ད་ལྟ་ས་ཁྲ་ནང་ལོགས་ལ་མཐོང་གི་མི་འདུག་བ། ཆུ་ཕ་ཡུལ་གྱི་ཕྱོགས་དེ་ལ་འབྲོམ་སྟོད་ཡིན་ན་ཅིག་ཟེར་གི་འདུག་བ། འབྲོམ་སྟོད་ཟེར་བྲིས་བཞག་པ་ཡོད་རེད། འབྲོམ་ཐོད་ཟེར་བྲིས་བཞག་པ་ཡོད་རེད། ད་དེ་ཚོ་དེ་སྡེ་བ་གཞུང་གི་རྫོང་གཞིས་ཁག་གི་ལོ་རྒྱུས་དང་གྲྭ་ས་གྲྭ་ཚང་དེ་ཚོ་གི་ཐོབ་ཁོངས་དང་འབྲེལ་བའི་སྐོར་ལ་ས་ཆ་འདི་ཚོ་གི་མིང་དེ་མང་པོ་ཞིག་ཡོང་གི་རེད་བ། དེ་ནས་ཡང་མུ་མཐུད་ནས་ཆུ་གི་བརྒྱུད་ནས་ཕྱིན་པ་ཡིན་ན། ད་ཚོད་ཀྱི་གོ་དགོས་ཀྱི་ཟེར་གོ། ངའི་གནམ་གྲུ་དེ་ཡག་པོ་ཞེ་དྲག་ཡོད་མ་རེད། ད་ཡང་ཁོ་ཤོང་རྒྱུ་བརྒྱབ་ན། ད་དགའ་ལྡན་ཕལ་ཆེར་སླེབས་ནས་སྐོར་དེ་རྟགས་བརྒྱད་ཟེར། རྟགས་བརྒྱད་པ་ཟེར་ནས་དགའ་ལྡན་གྱི་ཤུལ་དུ་བ་རེད་བ། ད་དགའ་ལྡན་ལ་སླེབས་པ་རེད། འདི་གི་པར་དེ་ད་དགའ་ལྡན་གྱི་པར་ངོ་མ་དེ་རེད། འདུག་སེ་བྱེད་དུས། ཕལ་ཆེར་ཤར་ལྷོའི་ཕྱོགས་ནས་མར་བརྒྱབ་ཡོང་གི་ཡོད་ས་རེད། མང་ཆེ་བ་ཅིག་གིས་པར་འདི་བརྒྱབ་བསྡད་ཀྱི་འདུག་འདི་ཕྱོགས་ནས་མར་པར་བརྒྱབ་ཡ་དེ། ད་དགའ་ལྡན་དགོན་པ་དེ་དོད་ཆེ་བ་ཡོད་ས་རེད། འདི་ད་ལྟ་གོ་གོལ་ནང་ནས་པར་རྒྱག་ཡོད་ཅེས་རེད། ད་འདི་གི་ཕྱོགས་ལ་ཤིང་ནགས་འདྲ་ཡོད་ས་རེད་བསམ་བསམ་བྱས་འདུག་བ། འདི་ལ་གཞི་བདག་རོང་ཟེར། དགའ་ལྡན་གྱི་བླ་རྒན་ཚོས་བཤད་པ་ཡིན་ན་འདི་ཤིང་ནགས་ཞེ་པོ་ཡོད་པ་དང་སྟག་མང་པོ་ཡོད་རེད་ཟེར་ནས་གསུང་གི་འདུག་བ། ཡིད་ཆེས་མ་ཆེས་དེ་སོ་སོའི་འདོད་པ་རེད། ད་འདི་ནས་ཆུ་མར་རྒྱུག་ཡས་དེ་ལྷ་ས་གི་སྐྱིད་ཆུ། བྱེད་དུས་རྡོ་སུ་མར་རྒྱུག་འགྲོ་གི་ཡོད་རེད། ད་ཡང་དེ་ཆུ་དེ་གར་བབས་གི་ཡོད་མེད་དེ་ས་ཁྲ་ནང་ལོགས་ནས་ཏོག་ཙམ་ཁག་པོ་ཡོད་རེད་བ། མདའ་རྩེ་གི་བརྟེན་ས་གི་ཕྱོགས་དེ་མར་རྒྱུག་འགྲོ་གི་ཡོད། འདི་ནས་ཤར་གི་འདུག་ལྷ་ས་དེ་འདི་གི་ཕྱོགས་ལ་ཤར་བསྡད་གི་འདུག་འདི་གི་པར་དེ་ལྷོ་སྟག་ཐང་ནས་ཡར་བྱང་གི་ངོས་ལ་བལྟ་འོང་རྒྱུ་རེད་ཤག་ད་དགའ་ལྡན་དེ་འདི་རི་གི་ཟེར་དེ་དེ་བྱས། ད་འདི་རྒྱབ་རི། འདི་གི་ཕྱོགས་དེ་ལ་ད་ཁང་པ་ཞིག་སྐྱེ་གི་ཡོད་རེད་བ། དགའ་ལྡན་ཁང་པ་ཟེར་དེ་ད་དེ་བ་ནས་ཐོན་ནས་བཙོང་གི་ཡོད་རེད། དྲི་མ་ཞིམ་པོ་དེ། ད་འདི་ནས་ཁོར་ཡུག་འདྲ་བལྟས་ཚེ་མཐོང་གི་འདུག་ཆུ་དེ་འདུག་ཟེར། ད་འདོད་ལབ་པ་ནང་བཞིན་མར་རྒྱུག་པ་བྱས། ད་འདི་གི་ཕྱོགས་དེ་འཕན་པོ་ནང་རེད། འཕན་པོ་ནང་ཡར་འགྲོ་ས། ད་ཁོ་རང་འདི་འཕན་པོའི་མདའ་ལབ་གི་རེད་བ། འཕན་པོ་ལྷུན་གྲུབ་རྫོང་དེ་དེ་ནས་ཡར་འགྲོ་ས་ལས་ཡོད་རེད། ད་འདི་ནས་གལ་ཆེ་བ་གཅིག་ག་རེ་མཐོང་གི་འདུག་ཟེར་ན། ཕལ་ཆེར་འདི་ཡིན་གོ་བསམ་སོང་། ད་རི་སྣ་དེ་གི་རྒྱང་རིང་པོ་ནས་ཏན་ཏན་མི་འདུག་སྟེ། གནའ་སྔ་མོ་གི་ད་རྫོང་ཆེན་13་གི་ནང་ལོགས་ནས་བྱེ་རི་སྟག་རྩེ་རྫོང་ཟེར་དེ་དུ་བ་གཅིག་ལ་ཡོད་རེད། ཕལ་ཆེར་རི་གདོང་འདི་ཡིན་བསམ་སོང་། ས་ཆ་གཞན་དག་ལ་ལྟོས་ནས་བྱེ་མ་སྐྱ་ཤ་རེ་འདྲ་བོ་བྱས་པ་རེད། བྱེ་རི་སྟག་རྩེ་ལབ་རེད་བ། སྟག་རྣམ་པར་རྩེ་བའི་རྒྱལ་པོ་ཟེར་བ་དེ་འདྲ་གི་བཀའ་བློན་རྟོགས་བརྗོད་ནི་མ་རེད། གཅིག་ནང་ལ་ཆེ་བརྗོད་འདྲ་བོ་དགའ་རོགས་ཡོད་བ། པར་འདི་བྱང་གི་ངོས་ནས་མར་བལྟ་འོང་རྒྱུ་རེད། ད་དགའ་ལྡན་དགོན་པ་དེ་འདི་འདུག་བ། པར་འདི་ལ་བརྟེན་ནས་ངག་རྒྱུན་གྱི་ལོ་རྒྱུས་ཀྱི་བཤད་པ་ཡིན་ན་ཇི་ཙམ་བདེན་མིན་ལ་མ་ལྟོས་པར། རྣམ་པ་ཚོ་ཐུགས་སྤྲོ་བོ་འདྲ་བོ་ཡོང་ན་ཅི་ཤེས་སམ། ང་ཚོ་བོད་པ་དེ་སྲིན་པོ་གདོང་དམར་གྱི་རིགས་རྒྱུད་རེད་ཟེར་དུས་ཅིག་འཛིང་ས་རྒྱབ་ས་འདྲ་བཤད་ན་སྤྲོ་བོ་འདྲ་བོ། སོང་སོང་འདྲ་བོ་གཉིས་འདྲ་ཟེར་ཡོང་ཡ་ཅིག་འདུག་བ། མང་པོ་ཅིག་མཁྱེན་གྱི་ཡོད་རྒྱུ་རེད། ཕྱི་ལོ་1900་མ་རེད། 870འི་ནང་དུ་བ་བཅས་ལ་སྡེ་བ་གཞུང་དང་དགའ་ལྡན་དགོན་པའི་བར་ལ་དམག་འཁྲུག་ཆེན་པོ་ཅིག་བྱུང་བ་རེད་བ། ཤིང་ཁའི་དཔལ་ལྡན་དོན་གྲུབ་ཀྱི་དོན་དག་ལ། སྐབས་དེ་དུས་སྡེ་བ་གཞུང་གིས་དམག་དཔུང་ཕོན་ཆེན་ཅིག་བཏང་བའི་སྐད་ཆ་བཤད་ཀྱི་འདུག་བ། ཡིན་ན་ཡང་ད་དགའ་ལྡན་འདི་རི་གི་རྩེ་ལ་འཛིང་ཆ་ཧ་ཅང་གི་བཙན་པོ་ཡིན་ཙང་ལས་སླ་བོ་ལེན་ཐུབ་ཀྱི་ཡོད་ས་མ་རེད། ད་དམག་མི་དེ་ཚོས་གླགས་མི་ཁེལ་ཡོང་དུས་མི་འོས་ཐུག་དུས་ལྷ་ལ་དྲིས་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ལྷ་མོ་ཚངས་པ་ལ་ལུང་བསྟན་ཞུས་པ་རེད་ཟེར། ལྷ་མོ་ཚངས་པ་དེ་འདིའི་འཁྲིས་དེར་ཡོད་རེད། ལྷ་མོ་ཚངས་པ་གི་ལུང་བསྟན་དམག་རྒྱུ་ནག་པོ་ཞེ་པོ་ཅིག་བསྟན་འདུག་བ། ད་དེ་རིམ་པས་དཀྱུས་ལས་མར་ཡོང་གི་རེད་བ། རྒྱ་གི་དམག་རྒྱུ་ནང་ལོགས་ལ་ཤར་གྲོང་ནུབ་འདེགས་དང་ཤིང་ལ་མེ་ཏོག་ཤར་བ་ཟེར་ཡག་གི། ད་དགྲ་བོ་ཕ་རོལ་པོ་མགོ་རྨོངས་པར་བྱེད་པའི་ཐབས་ཇུས་ནག་པོ་དེ་འདྲ་མང་པོ་ཡོད་རེད་བ། དེ་ནང་བཞིན་དམག་རྒྱུ་ཞེ་པོ་ཅིག་ཡོད་རེད། ད་དེ་ག་རེ་ཟེར་ན། དགའ་ལྡན་གྱི་གཡས་སྐོར་དེ་ལ་ད་གྲོང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། གྲོང་ཚོ་རེ་རེ་ལ་འགྲེལ་བཤད་ལོ་རྒྱུས་སྙིང་རྗེ་མོ་ཞེ་དྲག་བཤད་ཡ་ཡོད་རེད་ད། ད་དེ་ཚོ་ང་ཚོ་དུས་ཚོད་ཡོང་གི་མ་རེད་བ། གྲོང་ཚོ་དེ་ཚོ་ར་ལུག་ཚང་མ་དེ་ཚུར་ཁྲིད་ཡོང་ནས་ར་ཅོག་གི་རྩེ་ལ་ཤིང་དང་སོག་མ་དེ་འདྲ་བཏགས། དེ་ལ་མེ་གཏོང་ནས་མཚན་ནག་ཁུང་གི་ནང་ལོགས་ལ་དམག་མི་ཡིན་མདོག་མདོག་བྱས་ནས་ད་དགའ་ལྡན་ལ་ཡ། དགའ་ལྡན་གྱི་ཕྱོགས་ལ་ཡ་དེད་ཡོང་གི་ཡོད་རེད་ཟེར། ད་བཤད་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། འདི་ནས་གཞི་བདག་རོང་གི་ཕྱོགས་ནས་ཡ་རུ་འདྲ་བོ་གཅིག་དེ་ནས་འདི་གི་རི་གདོང་དེ་ནས་ཡ་གཅིག་འདི་གི་རི་གདོང་ནས་གཅིག་ད་འདི་བ་ཅིག་ནས་ག་ནས་ཟེར་གི་ཡོད་ན། ད་གང་ལྟར་རུ་བཞི་དགོས་ནས། དགའ་ལྡན་གྱི་མདུན་ཕྱོགས་ནས་ཟེར་ན་འགྲིག་གི་རེད། ད་ཕྱོགས་འདྲ་བརྩི་བ་ཡིན་ན་བྱང་ཕྱོགས་ཁེལ་ཡོད་འདི། དགའ་ལྡན་གྱི་བྱང་གི་ཕྱོགས་ནས་རུ་བཞི་བགོས་ནས་ར་ལུག་གི་ར་རྩེ་ལ་མེ་བཏགས་ནས་དཔོན་པ་ཡིན་མདོག་མདོག་བྱས། ད་དམག་མི་ཁ་ཤས་ཀྱིས་དེད་ནས་སྒོ་བརྒྱབ་ནས་སྐྱེལ་ཡོང་དུས། དགའ་ལྡན་གྱི་གྲྭ་པ་དེ་ཚོས་མར་ཅིག་བལྟ་ཡོང་དུས། ད་དམག་མི་མང་པོ་ཞེ་པོ་ཅིག་པད་སྡོང་ཁུར་ནས་ཡོང་གི་ཡོད་པ་འདྲ་བོ་ཅིག་མཐོང་འདུག་བ། དེ་ནས་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། དགའ་ལྡན་གྱི་རྒྱབ་རི་ཨ་མགོ་རི་ཟེར་དེ་སྲུང་མཁན་ད་གྲྭ་པ་གྲྭ་ཤག་དེ་འདྲ་མང་པོ་བཞག་ཡོད་ཟེར་བ། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་ཚོ་མ་ཤོག་ཟེར། མ་གཏོགས་དོ་དགོང་ཁོ་ཚོའི་དམག་དཔུང་ཚང་མ་བྱང་ཕྱོགས་ལ་སྤུངས་ནས་མདུན་ནས་ཡར་ཧུད་ཡོང་ཡག་གི་རྩིས་རྒྱག་གི་འདུག་ཟེར་ལབ་པ་རེད། ད་ཁ་ཤས་ཀྱིས་ གཅིག་བྱས་ན་རྒྱབ་ལོགས་ནས་ཚུར་རྒྱག་འོང་ན་ཅི་བྱེད་དགོས་རེད་ཟེར་དུས། ད་རྒྱབ་ལོགས་ལ་ཡོང་མཁན་གྱི་དམག་ལྷག་ཡོད་མ་རེད། མར་ལྟ་ད་ག་ཚད་མང་པོ་འདུག་དམག་ཚང་མ་དེ་དེ་རིང་མདུན་ཁོག་ན་དང་བྱང་ཕྱོགས་ཁོག་ན་ནས་ཡར་ཡོང་གི་འདུག་ཨ་ནི་མར་ཡོང་དགོན་པ་སོང་ན་མ་གཏོགས་ཡོང་ས་མ་རེད་ཟེར་ལབ་དུས། དེ་ནས་ཨང་གུ་རེ་གསུང་མཁན་དེ་གིས་མར་སོང་ནས་འདི་དགོན་པ་གི་འདུག་སེ་གླིང་སྐོར་ཡོད་རེད་བ། གླིང་སྐོར་ནས་ད་མར་བཀག་བསྡད་པ་རེད་ཟེར། དེ་འདྲའི་ཅིག་གི་སྐབས་སུ་སྡེ་པ་གཞུང་གི་དམག་ངོ་མ་འདྲ་བོ་དེ་འདི་ནས་ཡར་རྒྱག་འོང་ཟེར་རོ། དམག་ཤུགས་གཅིག་སྡུད་བྱས་ནས་གཙོ་ཤུགས་དམག་ངོ་མ་འདྲ་བོ་དེ་འདུག་སེ་ནག་ཁུང་ནང་ད་ཡར་རྒྱག་འོང་ནས། དཔལ་འབར་མ་འབར་བ་བྱས། མེ་མ་གདུང་ཆུ་མ་དཀྲོགས་པ་ག་ལེ་ཡར་རྒྱག་འོང་དུས། དེ་ནས་ཨང་གུ་རེ་ཁོ་ཚོས་ལེན་ཟེར་དོ། ཨང་གུ་རེ་གསུང་མཁན་ཚང་མ་མར་འགྲོ་ཚར་བ། ད་ཚང་མ་ཟེར་ན་ཁ་ཤས་བསྡད་ཡོད་ན་ཡང་གླགས་ཁེལ་གི་མ་རེད་བ། ད་ཉུང་ཉུང་ཅིག་གིས། ཨང་གུ་རེ་དེ་སྡེ་པ་གཞུང་དམག་མི་གིས་ལེན་སོང་རེད་ཟེར། ཨང་གུ་རེ་ལེན་ཚར་ན་འདི་ནས་མར་དགོན་པ་ནང་ལ་མཐོ་ལ་བླུག་ཡས་དེ་ད་ལས་སླ་བོ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་གྲྭ་པ་དེ་ཚོ་འདི་ནས་དགོན་པ་ཕྱི་ལོགས་ཀྱི་འདི་ནས་གླིང་སྐོར་ཡོད་རེད་བ། དེ་ནས་མར་བཟོས་ནས་ར་ལུག་དེ་གིས་མར་ལྟོ་རྒྱབ་དབབ་སྒྲིལ་དེ་བྱེད་དུས་ར་ལུག་དེ་གིས་བྲོས་ཀྱི་རེད་བ། ད་དམག་མི་དེ་གིས་བྲོས་སོང་བསམ་ནས་དེ་ནས་གོས་འབེབས་པ་བྱས་ནས་སྐད་བརྒྱབ་ནས་ར་ལུག་ལ་རྡོ་རྒྱབ་བསྡད་ཡོད་ཟེར་བ། ཁོ་ཚོ་ཕྱི་བལྟས་ཀྱི་ལོག་དུས་དམག་མི་དགོན་པ་ནང་སླེབས་ཚར་བ་རེད་ཟེར། འཛུལ་ཚར་ནས་འོ་དེ་འདྲས་བྱས་ནས་དགའ་ལྡན་བླངས་སོང་བ་རེད་ཟེར། དེ་ལ་བརྟེན་ནས་ལ་མོ་ཚངས་པ་ལ་སྲས་ཀྱི་ཏོག་བཙུགས་ནས་ད་དེ་འདྲས་ཞེ་པོ་བྱས་རེད་ཟེར་ནས་སྒྲུང་ཞེ་དྲག་བཤད་ཡ་རེད། ལ་མོ་ལྕོག་དེ་ཡ་ས་ཞིང་འདྲ་སྔ་ཚེ་བྱེད་མེད་འགྲོ། ང་ཚོ་ལྷ་ས་ཆུ་མཇལ་ཡོང་དུས་ལམ་ཁ་གི་ཟུར་ནས་ལ་མོ་ལྕོག་གི་ཐོག་ཁ་གི་གསེར་ཏོག་དེ་ཚོ་མཐོང་གི་འདུག་བ། འོ་དེ་འདྲའི་གི་ལོ་རྒྱུས་ངག་རྒྱུན་ཅིག་ད་ཡུལ་མི་ཚོར་བཤད་ཡ་ཡོད་རེད། སྤྱིར་བཏང་གི་ལ་མོ་ཚངས་པ་དེ་ཕྱི་ལོ་1600གི་ནང་གི་གཞུང་དགའ་ལྡན་ཕོ་བྲང་ཐོག་མར་དབུ་བརྙེས་པའི་སྐབས་སུ་ཡང་ད་ལུང་བསྟན་གནད་ལ་འཁེལ་བ་མང་པོ་བརྒྱབ་ནས། ཐོབ་གོ་ས་འདྲ་བ་ཅིག་སྔ་ཚེ་ནས་ཡོད་པའི་སྐོར་གྱི་དུང་དཀར་རིན་པོ་ཆེས་གསུངས་འདུག་བ། ད་དེ་ཚོ་ལོ་རྒྱུས་ཐོག་ལ་ང་ཚོ་ཕར་འགྲོ་མི་དགོས་པ་བྱས། ད་ད་ལྟ་ངག་རྒྱུན་གྱི་ལོ་རྒྱུས་དེ་ལས་ཤེས་ཐུབ་ཡ་འདྲ་བ་ཅིག་དང་ཧ་གོ་ཐུབ་ཡ་འདྲ་བ་ཅིག་ག་ཡོད་རེད་ཟེར་ན། གཞུང་དགའ་ལྡན་ཕོ་བྲང་གི་དགའ་ལྡན་པ་གི་གདན་ས་ལྟེ་བ་མ་དགོན་དགའ་ལྡན་ལ་དམག་བརྒྱབ་ནས་གཏོར་འགྲོ་ཡ་དེ་གིས་ག་རེ་གསལ་སྟོན་བྱེད་ཀྱི་ཡོད་རེད་ཟེར་ན། གཞུང་དགའ་ལྡན་ཕོ་བྲང་གི་དམག་གིས་དགོན་པ་དང་རི་ཁྲོད་གཏོར་ཚད་ཚང་མ་གི་ཆོས་ལུགས་བར་གྱི་འགལ་ཟླ་དང་ཆོས་ལུགས་མཐུན་མ་མཐུན་གཅིག་མ་གཅིག་གི་ཐོག་ནས་དམག་རྒྱབ་གཏོར་སོང་རེད་ཟེར་གྱི་ཡོད་རེད་བ། འོ་དེ་ཏག་ཏག་བསྡད་ཀྱི་མེད་བ། ཁོ་སྲིད་གཞུང་ཅིག་ཡིན་ཚར་བའི་གཞུག་ལ་དགོན་པ་དང་རི་ཁྲོད་ག་འདྲས་ཅིག་ཡིན་ན་ཡང་ཆབ་སྲིད་ཀྱི་ནང་ལོགས་ལ་དབང་ཆ་འཐབ་རྩོད་ཀྱི་ནང་ལོགས་ལ་ཚུད་ཡོང་བ་ཡིན་ན། ཨ་ནི་ཏན་ཏན་ཁོ་དགོན་པ་དེ་ཚོ་ལ་ཡིན་ན་ཉེན་ཁ་འཕྲད་རྒྱུ་ཡིན་པ་དང་། སྲིད་གཞུང་དེ་ཡིན་ན་ཆོས་ལུགས་སུ་རེད་མ་རེད། ལུང་ཚན་ག་རེད་མ་རེད་ལྟ་ཡ་དེ་ཏོག་ཙམ་ཁག་པོ་ཡིན་བསྡད་པ། འོ་དེ་འདྲའི་གི་ཁོ་ཡང་ཆབ་སྲིད་ཀྱི་ནང་ལོགས་ལ་དངོས་ཡོད་ཀྱི་གནས་སྟངས་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་ཏོག་ཙམ་ཧ་གོ་ཐུབ་ཡ་འདྲ་བ་ཅིག་འདུག་བསམ་བསམ་འདྲ་བ་ཅིག་ད་གང་ལྟར་དེ་སྒྲུང་ཟེར་ན་མི་འདུག་ངག་རྒྱུན་གྱི་ལོ་རྒྱུས་དེ་སྙིང་རྗེ་མོ་འདྲ་བ་ཅིག་ཡོད་རེད། ད་ང་ཚོ་དགའ་ལྡན་ལ་སླེབས་པའི་ཞོར་ལ་ཡར་ཙམ་སོང་བ་ཡིན་ན་སྲོང་བཙན་སྒམ་པོའི་འཁྲུངས་ས་མལ་གྲོ་རྒྱ་མ་ནང་ལ་སླེབས་ཀྱི་རེད་བ། དེ་འགྲོ་ཚར་ཅིག་བྱས་ཡིན་ད། ད་འདུག་སེ་ཡང་ཆུ་གི་བརྒྱུད་ནས་ཡར་ཡར་ཡར་འགྲོ་དགོས་ཀྱི་རེད། འདུག་སེ་བྱས་ནས་ཡར་འགྲོ་དུས། འོ་འདི་ལ་མོ་རེད། ད་ལ་མོ་སླེབས་རེད་ད། འོ་ལ་མོ་དེ་རེད། ད་ལ་མོ་མཐོང་སོང་ཨ། དེ་ནས་ང་ཚོ་ད་ཡར་ཆུ་གི་བརྒྱུད་ནས་འགྲོ་ཡ་རེད། ད་ཆུ་གི་བརྒྱུད་ནས་འགྲོ་དགོས་དུས་འདུག་སེ་བྱས་ནས་ཡར་ཡར་ཡར་འགྲོ་ཡ་རེད། ད་མགྱོགས་ཙམ་འགྲོ་ན་མ་གཏོགས། ཨོ་དེ་བཙུན་མོ་ཚལ་ཟེར། བཙུན་མོ་ཚལ། སྲོང་བཙན་སྒམ་པོའི་བཙུན་མོ་དེ་གའི་སྤྲོ་འཆམ་འགྲོ་ས་དང་འདུལ་འཛིན་གྲགས་པ་རྒྱ་མཚོ་གི་དགོན་པ་བཞེངས་ཀྱི་ས་དེ་རེད། ད་དེ་ནས་ཡར་ཡར་ཡར་འགྲོ་དགོས་རེད། ད་ང་ཚོ་རྒྱ་མ་ནང་འགྲོ་ཡ་རེད་བ། ད་རྒྱ་མ་མདའ་ལ་སླེབས་རེད། ད་དེ་རྒྱ་མ་མདའ་རེད། ད་ ད་དུང་ཡང་མོ་ཊའི་གཞུང་ལམ་ནང་ནས་ཡར་སོང་ཡིན་ན་ནི་མལ་གྲོ་གུང་དཀར་ནང་ཡར་སླེབས་འགྲོ་གི་རེད། ད་ང་ཚོ་རྒྱ་མ་ནང་ལ་རྒྱ་མ་མདའ་ལ་སླེབས་པ་རེད། རྒྱ་མ་དེ་ལུང་པ་དེ་ཁ་བྱང་ལ་བསྐྱོད་དུ་ཡོད་ཡིན་ཙང་ད་ང་ཚོ་ཕར་ཁ་བསྐོར་ནས་ལྷོ་ཕྱོགས་ལ་འགྲོ་དགོས་རེད་བ། ད་རྒྱ་མ་ཕུ་ལ་ཡར་འགྲོ་དགོས་རེད་ད། ད་རྒྱ་མ་ཕུ་ལ་འདུག་སེ་ཡར་འགྲོ་དགོས། ད་མལ་གྲོ་རྒྱ་མ་ནང་སེ་ས་སྐྱིད་པོ་ཞེ་པོ་ཡོད་རེད་བ། འདུག་སེ་ཡར་ཕྱིན་ད་འདི་རྒྱ་མ་བ་སེ་གྲོང་པ་དེ་ཚོ། ད་འདི་ཁ་ཐོག་དེ་རྒྱ་མ་གི་ད་ལྟ་སྲོང་བཙན་སྒམ་པོའི་འཁྲུངས་ས་རེད་ཟེར་གི་ད་འགྲེམས་སྟོན་ཁང་བཙུགས་བཞག་ས་ད་དེ་རེད། ད་འདི་ནས་ཡར་སོང་བ་ཡིན་ན་དེ་རྒྱ་མ་ཕུ་ལ་ཡར་སླེབས་འགྲོ་གི་རེད་བ། འདི་རྒྱ་མ་ནང་ཟེར་དེ་སྤྱི་ཡོངས་ནས་མཚོན་ཐུབ་པའི་གི་པར་རིས་འདྲ་བོ་ཅིག་རེད། ད་གུ་གལ་ནང་ལ་བརྒྱབ་བཞག་པ། ད་འདི་ཤུལ་དེ་གི་འགྲེམས་སྟོན་ཁང་དང་དེ་ཚོ་ཡོད་ས་དེ་ད་འདི་བ་ཅིག་ཡིན་པའི་བཟོ་འདྲ་བོ་རེད་ཤག་འདི་གི་ཕྱོགས་དེ་མར་རྒྱ་མ་མདའ་འདྲ་ཟེར། དེ་ནས་ཡར་རྒྱ་མ་ཕུ་འདྲ་ཟེར། ས་སྐྱིད་པོ་སྤྲང་མོ་ཅིག་ཡོད་ལེ་རེད། ད་འདི་ཚོ་དེ་གཏེར་ཁ་སྔོག་རྗེས་རེད་བ། འདི་ཚོ་ག་ས་ག་ལ་ཡོད་རེད། ད་དེ་ལས་ཡང་སྒྲུང་ཅིག་ཡོད་རེད། ད་དེ་ཅིག་ཞུས་ན་ང་ཚོ་བོད་པ་མི་གི་བསམ་བློ་བཏང་སྟངས་ཁ་ཤས་གད་མོ་ཤོར་ཡ་དེ་འདྲ་ཡོད་རེད། ཨོ་འདི་ཅི་ཟེར་དུས་རྒྱ་མ་ཕུ་གི་གཏེར་སྔོག་ས་དེ་རེད། འདི་ས་ཁྲ་ཡར་ཆེར་བཏང་ཡོང་དུས་པར་གི་ནང་ལ་ཡག་པོ་མཐོང་གི་མི་འདུག་མ་གཏོགས་འདི་གའི་ལས་ཨི་ཁུང་ཞིག་ཕུག་རྒྱུ་ཡོད་རེད། ག་ས་ག་ལ་ར་དེ་གི་ད་ཕར་ཕྱོགས་ཚུར་ཕྱོགས་ག་ས་ཕུག་ཡོད་རེད། ད་པར་རྒྱག་འོང་དུས་ངོས་གཅིག་མ་གཏོགས་མཐོང་གི་མ་རེད་བ། ད་དེ་ལས་ཡུལ་མི་ཚོ་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རི་དེའི་ནང་ལོགས་ལ་གསེར་གྱི་མི་རྟ་ཆ་གཅིག་ཡོད་རེད་ཟེར། གསེར་གྱི་མི་གསེར་གྱི་རྟ་ཞོན་བསྡད་མཁན་ཆ་གཅིག་ཟེར་དེ་གཉིས་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་ས་གཤིས་ལས་ཁུངས་ཀྱིས་ཧ་གོ་ནས་གསེར་གྱི་མི་རྟ་ཆ་གཅིག་དེ་ཟིན་འགྲོ་བྱས་ནས། ཨ་ནི་ཨི་ཁུང་ཕུག་ནས་ཕར་གྲྭ་པ་དེ་འདྲས་བཀྲམ་ནས་དམག་མི་བཏང་ཡོང་དུས། ཤར་ནས་ཨི་ཁུང་ཕུག་ནས་ལྷོ་ལ་བྲོས། ལྷོ་ལ་བྲོས་ནས་བྱང་ལ་བྲོས། ད་དེ་འདྲས་བྱས་ནས། ད་འདི་ནང་ལོགས་ལ་དེ་རེ་འོ་རེ་རྐྱང་རྐྱང་བྱས་ནས་རྒྱུག་ནས་ཤི་བའི་བཟོ་འདྲ་ཅིག་གང་ལྟར་གསེར་གྱི་མི་རྟ་ཆ་གཅིག་དེ་ནམ་ཡང་ཟིན་ཐུབ་ཀྱི་ཡོད་མ་རེད། ད་དེ་ཡ་མཚན་ཞེ་པོ་ཅིག་ཡོད་ལེ་རེད། འོ་དེ་ཁོ་རང་ཚོ་གི་ལུང་པ་གི་མི་དེ་ཚོ་དང་ནི་རི་ལ་ཨི་ཁུང་ཕུག་ཡོད་མཐོང་མཁན་དེ་ཚོ་གི་ཡིད་ཆེས་འདྲ་བོ་དེ་བརྒྱ་ཆ་100་བྱས་ནས་བཤད་བསྡད་ཀྱི་འདུག་བ། འོ་དེ་གི་ད་ང་རང་ཚོ་བོད་པ་གི་ཅིག་རྡོ་སྐེ་གི་མགོ་མགོ་མ་འདྲ་འདྲ་འདྲ་བོ་ཅིག་རི་གི་ཆགས་སྟངས་ཡིན་ན་རེད། ཨ་ནི་ཅིག་རི་མོ་འདྲ་མི་འདྲ་རྗེས་འདྲ་མི་འདྲ་ཚང་མ་ལ་འགྲེལ་བཤད་གནས་བཤད་ཟེར་ཡ་ཁྱིམ་ཚང་དེ་འདྲ་རྒྱག་ཡ་ཡོད་རེད། འོ་དེ་ཚོ་དང་ཕྱོགས་གཅིག་པ་འདྲ་བོ་ཅིག་ཐོག་ནས་ཆོབ་ཚ་བོ་འདྲ་བོ་ཅིག་ཡོད་རེད། ད་ད་ཐེངས་ང་ཚོའི་བརྗོད་གཞི་གཙོ་བོ་དེ་དགའ་ལྡན་དགོན་པ་ལ་མཆོད་མཇལ་གྱི་འགྲོ་བའི་སྐད་ཆ་ཡིན་དུས། གུ་གལ་ནང་ལོགས་ལ་བཞག་བཞག་པའི་པར་རིས་ཁ་ཤས་ཅིག་སྤྱན་འབུལ་ཞུ་ཡ་ཡིན། བཞག་མཁན་གྱི་མི་དང་མཚན་དེ་གི་འདི་གསལ་བསྡད་ཀྱི་འདུག་བ། དེ་གལ་ཆེན་པོ་རེད། དགའ་ལྡན་དགོན་པ་དེ་ཕྱི་ལོ་1409་ལོ་ཕྱག་བཏབ་དུས་ད་ད་ལོ་ལོ་612་ཙམ་འགྲོ་གི་མི་འདུག་སྐད་ཆ་རྫིག་པོ་འདྲ་བཤད་པ་ཡིན་ན་བརྒྱ་ཕྲག་དྲུག་དང་ཉི་མ་12་འདས་ཟེར་བའི་བཟོ་འདྲ་དེ་འདྲ་ལབ་ཀྱི་རེད་བ། ཕྱག་བཏབ་མཁན་དེ་རྗེ་རིན་པོ་ཆེ་རང་བྱས། དགོན་པའི་མིང་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་བཏགས་པ་ཡིན་ཙང་དགོན་པ་དེ་གི་མཚན་ལས་བྲིས་ཏེ་རི་བོ་དགེ་ལྡན་པ་དང་དགའ་ལྡན་པ་དང་དགེ་ལུགས་པ་ཟེར་ཡག་གི་ཐ་སྙད་དེ་ཚོ་བྱུང་བ་རེད་ཟེར། ད་དེ་ཡོངས་གྲགས་འདྲ་བོ་དེ་རེད། ད་མང་པོ་ཕལ་ཆེར་ཞུ་གི་མ་རེད་བསམ་གི་འདུག་དེ་ནས་ཁྱེད་རྣམ་པས་པར་རིས་དེ་ཚོ་གཅིག་མཇལ་ཞིག་དང་། ད་དེ་དགའ་ལྡན་གྱི་གླིང་སྐོར་ནང་ལ་འགྲོ་བསྡད་ཀྱི་ཡོད་ས་རེད་བསམ་གི་འདུག་འདི་ད་དུང་ངས་གཞི་བདག་རང་ལ་སྟག་ཡོད་རེད་ཟེར་བའི་ནགས་ཚལ་ཆེན་པོ་ཅིག་ཡོད་རེད་ཟེར་དེ་ད་ཕལ་ཆེར་དེ་གི་ཟུར་ཅིག་ཡིན་པའི་བཟོ་འདྲ་བོ་འདུག་འོ་དེ་གཞི་བདག་རང་གི་དེ་མཐོང་གི་འདུག་དེ་དགའ་ལྡན་གྱི་རྒྱབ་རི་ཟེར་གི་རེད་ག་ད་ཡར་ཞོག་གི་རི་དེ། ང་ཚོ་ཕ་ཡུལ་མི་ཚོས་དེ་ལ་ཨང་གོ་རི་འདྲ་ལབ་བསྡད་གི་རེད། ད་དངོས་གནས་ཡིན་མིན་མི་ཤེས། ད་ས་གནས་ཡུལ་མི་རང་གིས་ཧ་གོ་གི་རེད་བ། ད་རི་དེ་གི་ལ་སྒང་གོང་རྩྭ་ཚོགས་མང་པོ་ཡོད་རེད། མིང་བཏགས་སྟངས་ལ་བལྟས་ཚེ་བལྟས་ཚེ་བྱས་པ་ཡོད་སྲིད་པ་རེད། འོ་དེ་ད་འདི་དེ་རེད་ཤག་དེ་ཁོར་ཡུག་དགའ་རབ་རྒྱ་ཆེན་པོ། གཞི་བདག་རོང་ནས་ཅི་ཡ། འཇིགས་སྤྲོ་པོ། ད་དེ་ཚོ་འཇིགས་ཤིག་དང་ངས་འགྲེལ་བཤད་རྒྱབ་འདུག་དགོས་གལ་མི་འདུག་དགོན་པ་ནང་ངོས་ཀྱི་གནས་བཤད་ཡག་པོ་ངས་ཤེས་ཀྱི་མེད། དཔེ་ཆ་འདྲ་ཀློག་དེ་བྱས་འདུག་དགོས་ན། དེ་ཚོའི་མགོ་རོང་འདྲ་བོ་རེད་ཤག་རྗེ་ཙོང་ཁ་པ་རང་སྐུ་དུས་ལ་དགོན་པའི་ནང་ལོགས་ལ་སྐུ་གསུང་ཐུགས་རྟེན་ག་རེ་ཡོད་མེད་དེ་མཁས་གྲུབ་རྗེ་གི་དད་པའི་འཇུག་ངོགས་ནང་ལ་གསལ་པོ་ཡོད་རེད་བ། ཕྱིས་སུ་ཡིན་ན་ཕུར་ལྕོག་ངག་དབང་བྱམས་པ་གིས་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་ཀྱི་དགོན་པའི་ནང་ལོགས་ལ་ལྷ་སྐུ་ཐུགས་རྟེན་ག་རེ་ཡོད་མེད་དེ་མ་དཀར་ཆག་འདྲ་བོ་ལྟ་བདེ་བོ་ཞེ་པོ་བསྒྲིགས་ཡོད་རེད་བ། ད་དགོན་པ་ག་བ་ཡོད་ན་ཆུ་ཡོད་པའི་ཕལ་ཆེར་ཁྱབ་བསྡད་པ་རེད། ཆུ་མང་པོ་ཞེ་པོ་ཅིག་ད་དེ་ཚོ་གསར་པ་བསླངས་ཤིག་ཏུ་མེད་འགྲོ། གཞི་བདག་རོང་ཕྱོགས་ནས་ཡར་ཡོང་ས་གི་མོ་ཊ་གི་ལམ་ཁ་རེད་ཤག་དེ་བྲག་དེ་གི་གསེང་ནས་ཕར་གླིང་སྐོར་འགྲོ་ས་གི་སྐོར་ལམ་ཡོད་རེད་བ། དགོན་པ་ལ་གླིང་སྐོར་རྒྱག་དགོས་ན། བྲག་དེ་གསེང་དུ་བ་ནས་འགྲོ་ད་སྐྱིད་སྐྱིད་རོང་གཞུང་རེད། སྙིང་སྙིང་རོང་གཞུང་རེད་ཟེར་མང་པོ་ཞེ་དྲག་ལྟ་ཡ་ཡོད་རེད་ད། དེ་ག་བ་ཡིན་ན་མ་དགའ་ལྡན་གྱི་ཞོལ་དུ་བ་ཡིན་ཟེར་བ། མེད་འགྲོ། དེ་ངས་ཡག་པོ་ཅིག་ངོས་ཟིན་མི་འདུག་ད་དགའ་ལྡན་ཞོལ་གྱི་སྐྱིད་ཆུ་གི་རྒྱུད་མལ་གྲོ་དམར་ཆུ་རྒྱུད་དེ་ལས་ཞིང་ཁ་ཤོར་ཡོད་རེད་བ། སྡེ་རྒྱ་ཆེན་པོ་རེད། ཞིང་རྒྱ་ཆེན་པོ་རེད། ས་རྒྱ་ཆེན་པོ་རེད། ཆུ་ཡག་པོ་རེད། ས་སྐྱིད་པོ་རེད་ཡ། དེ་ནས་པར་300་ལྷག་ཙམ་ཅིག་འདུག་ད་དེ་ནས་ངས་ཡི་གེ་འདྲ་བོ་དང་ཡུལ་ལྗོངས་འདྲ་བོ་དེ་གའི་ཚོ་གཙོ་བོ་བྱེད་ཀྱི་ཡོད། ལམ་ཁ་འདི་ད་དེ་ནས་ཡ་ཇོ་བོ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཕར་ཕྱོགས་ཀྱི་གྲོང་ཚོ་འདི་ཕལ་ཆེར་ཆ་གྲོང་ཚོ་ཟེར་རྒྱུ་དེ་འདྲ་བ་འདུག་ཆ་བ་ཆོས་ཀྱི་སེང་གེ་འདི་བ་འཁྲུངས་ཡིན་ཟེར། ཁོ་རང་ཚོ་གི་ཆ་བ་ཆོས་སེང་གེ་ཕ་ཡུལ་ནས་ཁས་ལེན་གི་རེད་ད། དེ་དེ་ཚོ་སྐོར་ལམ་གྱི་ངོས་སུ་བྲག་ལ་ཡོད་པ། རིག་གནས་གསར་བརྗེའི་སྐབས་སུ་ཆད་པ་ཕོག་སོང་མཁན་དེ་འདྲ་ཡིན་ས་རེད་བསམ་གི་འདུག་དེ་པར་ཕལ་ཆེ་བ་འདི་ད་འདྲ་བོ་འདྲ་བོ་འདྲ་རེད་ཤག་དེ་ཡུལ་ལྗོངས་ཆེ་ས་འདྲ་བོ་སྟོན་གི་འདུག་ད་དགའ་ལྡན་གྱི་ཞོལ་གྱི་སྡེ་དེ་ཚོ་རེད་ཤག་ཕྱག་ལས་ཀྱི་གྲོང་། རྟ་རྒྱལ་བ། གཙང་མདོ་བ། གྲོང་ཚོ་རེ་རེ་ལ་སྒྲུང་སྙིང་རྗེ་མོ་ཞེ་དྲག་བཤད་ཡོད་རེད། མིང་དེ་འདྲའི་ཐོགས་པའི་རྒྱུ་མཚན་ཅིག་ཡོད་རེད་བ། བོད་པ་གི་མིང་ལ་བརྟེན་ནས་འགྲེལ་བཤད་ཞིབ་རྒྱག་ཡོད་རེད་བ། འདི་ནས་ཡར་འགྲོ་ས་མལ་གྲོ་ཟེར་དེ། ཏུན་ཧོང་ཡིག་རྙིང་ནང་ལ་དེ་དག་ཆ་འདྲ་མི་འདྲ་རེད་མ་གཏོགས་ཁོ་སྒྲ་དེ་ག་རང་དང་ས་དེ་གི་མིང་མལ་གྲོ་རང་རེད་འདུག་བ། ཡིན་ན་ཡང་ད་རྗེ་རིན་པོ་ཆེ་དུ་བ་གཟིམས་ནས་གཟིམ་མལ་དྲོ་པོ་ཡོང་བ་ཡིན་ཙང་མལ་གྲོ་ཐོགས་རེད་ཟེར་བ་འདྲ་བོ། དེ་ནས་གཙང་གི་ཉང་ཟེར་དེ་ཚོ་ལུང་པ། ཉང་ཡུལ་སྟོད་སྨད་ངས་སྔོན་མ་ངོ་སྤྲོད་ཞུས་ཡིན་པ། བོད་བཙན་པོའི་སྐབས་ནས་ཏུན་ཧོང་ཡིག་རྙིང་གི་ནང་ལོགས་ནས་དེ་ཡར་སྔོན་ནས་རྒྱལ་ཕྲན་12་སྐབས་ནས་ལུང་པ་དེ་ཚོ་ལ་ཉང་ལབ་འདུག་བ། ཡིན་ན་ཡང་ང་ཚོས་ཨ་ནི་གུ་རུ་རིན་པོ་ཆེ་ཕེབས་ནས་བདུད་རྩི་རོ་མྱང་བར་བྱའོ་གསུངས་ནས་ཉང་ཐོགས་རེད་ཟེར་བ་འདྲ་བོ། ད་མིང་ལ་ང་ཚོས་འགྲེལ་བཤད་གང་བྱུང་མང་བྱུང་ཞེ་པོ་ཅིག་རྒྱག་དགོས་རེད་བ། དེ་འདྲའི་གི་གྲོང་པ་རེ་རེ་ལ་མིང་རེ་རེ་ཐོགས་སྟངས་ཀྱི་ཞེ་དྲག་གི་འགྲེལ་བཤད་རྒྱག་ཡོད་རེད། དེ་དགའ་ལྡན་གྱི་ཞོལ་རང་རེད། འདི་ལོ་ག་འདྲ་ཅིག་འདུག་ད་དེ་དགའ་ལྡན་དགོན་པའི་རྒྱབ་ངོས་ནས་གླིང་དགོན་འགྲོ་སའི་སྐོར་ལམ་འདི་རེད་ཤག་ད་དུང་ངས་སྐྱེས་ཤུལ་ཡིན་པ་མཚན། ར་ལོ་དམ་ཆོས་ཀྱི་ར་ཅོ་ལོ་ལ་མེ་བཏང་ནས་དམག་མི་ཁ་ཅིག་དེ་ནས་ཡར་ཡོང་དུས། གྲྭ་པ་དེ་ཚོ་སྐོར་ལམ་ནང་ནས་མར་ར་ལོ་རྡོ་གཞུས་ནས་བསྡད་ཀྱི་རེད་ཟེར་ས་ད་སྐོར་ལམ་དེ་དེ་རེད། འདི་སྐོར་ལམ་ནང་ནས་ཕྱིན་པ་ཡིན་ན་ཡུལ་ལྗོངས་སྙིང་རྗེ་མོ་དེ་ནས་མཐོང་བ་རེད། ད་ལྷག་པར་དབྱར་ཁ་ཡིན་ན་དཔེ་ཡུལ་ལྗོངས་སྙིང་རྗེ་མོ་རྒྱང་རིང་པོ། ཕ་གི་འཕན་པོ་ནས་ཡར་གི་མལ་གྲོ་གི་ད་ཆུ་ཕ་ཡུལ་གི་ངོས་དེ། ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཆོས་མཇལ་སྤྲོ་བོ་ཅིག་བྱུང་ཡོད་པའི་རེ་བ་ཡོད།